གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་2025 སྤྱི་ཟླ་6པའི་ཚེས་16རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོས་ཡང་རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཐུགས་སེམས་སྤྲོ་པོའི་ངང་གསན་གཟིགས་གནང་རོགས་གནང་། ཁ་སང་རྒྱལ་སྤྱིའི་སྟེང་ལ་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ཁ་སང་ཨ་རིར་མཚོན་པ་ཡིན་ན་རེས་གཟའ་སྤེན་པ་རེད་པ། སྤྱི་ཟླ་6པའི་ཚེས་14་2025འདི་སྲིད་འཛིན་ཁྲོམ་ཁོ་རང་དགུང་ལོ་75ལ་ཕེབས་པའི་སྐྱེས་སྐར་འདུག་ག་སྐྱེས་སྐར་དེ་དང་སྦྲགས་ཁོ་རང་གི་རྒྱུན་རིང་པོ་ཅིག་ནས་བསམ་བློ་སེམས་ནང་ཡོད་རེད་ཟེར་བློ་འདོད་དེ་རེད་པ། ཁོ་རང་བློ་འདོད་སྐོང་ཡས་དེའི་ཆེད་དུ་ཨ་རིའི་ནང་ལ་ཨ་རི་གི་དམག་དོན་གྱི་དམག་དཔུང་གི་ཁྲོམ་སྐོར་ཅིག་གནང་འདུག་ག་གནང་བ་དེའི་སྐབས་སུ་ནི་སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་གི་རེ་བ་བྱས་པ་ཡིན་ན་མི་མང་པོ་ཞེ་པོ་ཅིག་ཕ་གི་ལ་འཛོམས་ཡས་ཀྱི་རེ་བ་བྱས་བཞག་ཡིན་ནའི་ལས་དམག་དོན་ཁྲོམ་སྐོར་དེའི་སྐབས་སུ་མི་མང་པོ་ཞེ་དྲག་མཐོང་ཡ་མི་འདུག་ཐང་ཐིག་དེའི་རྣམ་པ་དེ་སྟོང་པ་རེ་ཅིག་རེད་བཞག་ཨ་ནི་ཨ་རིའི་གི་མི་དེ་ཚོ་ཚང་མ་ག་པར་ཕྱིན་པ་རེད་ཞུས་པ་ཡིན་ན་ཨ་རིའི་མི་ཁྲི་ཕྲག་མང་པོ་ས་ཡ་མང་པོ་གྲོང་ཁྱེར་མང་པོ་ཅིག་ནང་སྐད་འབོད་ཐེབས་བཞག་སྐད་འབོད་ཐེབས་དེ་ཨ་རིའི་ནང་ལོགས་ལ་རྒྱལ་པོ་མོ་ཟེར་བ། ཨ་རི་འདི་དམངས་གཙོའི་རྒྱལ་ཁབ་དགོས་ཡོད། ཨིན་སྐད་ནང་ཞུ་ན་No Kings in America ཟེར་དོ། ཨ་རི་ནང་རྒྱལ་པོ་མོ་འོང་འདུག་བྱས། ཨ་ནི་ཨ་རིའི་མི་མང་ཚང་མ་ལོ་ཨ་རི་སྲིད་འཛིན་ཁྲོམ་ལ་ངོ་རྒོལ་གནང་བཞག་ཁ་སང་། ངོ་རྒོལ་གནང་དགོས་དང་ཁྲོམ་སྐོར་གནང་དགོས་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། སྤྱིར་བཏང་འདི་ཨ་རི་འདི་དམངས་གཙོ་ཆེ་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཡོད་རེད་པ། གོ་ལ་ཁྱོན་ཡོངས་ལ་ཡིན་ནའི་སྲིད་འཛིན་ཁྲོམ་འདི་ཁོ་རང་གི་རྐུབ་བཀྱག་སྒང་སླེབས་པ་ནས་བྱས་དེ་ནང་བཞིན་གྱི་ཁ་སང་རང་ད་གནས་སྤོས་ཀྱི་མི་སྣ་མང་པོ་ཅིག་ཕྱིར་འབུད་བྱས་དང་LA ཟེར་བ་ལོས་ཨན་ཇེ་ལེས་ལ་ཨ་ནི་ངོ་རྒོལ་གྱི་རྣམ་པ་ཞེ་པོ་ཅིག་དྲག་པོ་ཅིག་བྱས་སོང་ང་། དམག་མི་བཏང་བྱས་འོང་དེ་ལ་ངོ་རྒོལ་ཡོད་ཟེར་བ། དེ་ནང་བཞིན་ཨ་རིའི་ནང་ལོགས་ལ་དམག་དོན་ཁྲོམ་སྐོར་ཟེར་བ་དམག་དཔུང་དེ་འདྲའི་རུ་སྒྲིག་བྱས་ཁྲོམ་སྐོར་བྱས་དེ་ཨ་རིའི་ལོ་རྒྱུས་ནང་ཧ་ཅང་གི་དཀོན་པོ་རེད། ཁ་སང་སྲིད་འཛིན་ཁྲོམ་གྱིས་ཅིག་གནང་དུས་འོང་དེ་ལ་དགག་པ་ཡོད། དགག་པ་རྒྱག་དགོས་ཡ་དེ་ཁག་མི་འདུག་ཨ་ནི་ཉི་མ་གཅིག་ཟེར་བ་ཉི་མ་གཅིག་རང་མ་ཤག་ཉིན་ཕྱེད་ཟེར་འདུག་ག་ཕྱི་དྲོའི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ཉི་མ་ཕྱེད་ཀ་ཅིག་ལ་ཨ་རིའི་གི་ཌོ་ལར་25ས་ཡ་25ནས་45བར་སྐད་བཤད་འདུག་ར་ས་ཡ། འོང་འདི་མི་མང་གིས་ཨ་ནི་ལས་ཀ་བྱས་བྱས་གཞུང་ལ་ཁྲལ་སྤྲད་རྒྱུ་ཤོར་བ། འོང་འདི་དངུལ་འདི་ནས་བེད་སྤྱོད་གཏང་དགོས་རེད་བ། བེད་སྤྱོད་བཏང་ཙང་མི་མང་ཚང་མས་འདི་ལ་ངོ་རྒོལ་གྱི་རྣམ་པ་བྱས། དེའི་སྐབས་སུ་ངོ་རྒོལ་གནང་པའི་སྐབས་སུ་ལས་འགུལ་འདི་སྤེལ་གནང་དུས་དེའི་ནང་ལོགས་ལ་ཁྲིམས་བཟོ་བ་ཡོད་རེད་བ། ཁྲིམས་ལ་ལས་ཀ་བྱེད་མཁན། དེ་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་མཐུན་ཚོགས་འདྲ་མ་འདྲ་འདུག་ག་དེ་ཚོའི་ནང་ལས་ཀ་གནང་མཁན་འགོ་ཁྲིད་འདྲ་ཡོད་རེད་བ། ལས་འགུལ་སྤེལ་མཁན་ཁོང་ཚོས་སྣེ་ཁྲིད་བྱས་ཨ་ནི་ཨ་རིའི་གི་རྒྱལ་ས་སྐད་གྲགས་ཆེ་བའི་རྒྱལ་ས་ནིའུ་ཡོག་དང་ཕི་ལན་ཏྲོ་ཕི་ཡ་དང་ཧོ་སི་ཊོན་དེ་ཚོ་ལ་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་པ་རེད། དེ་ནང་བཞིན་ཝ་ཤིང་ཏོན་DC ལ་མི་མང་མང་པོ་ཅིག་གིས་ངོ་ལོག་གནང་ཤག་ངོ་རྒོལ་གནང་ཤག་ཁ་སང་གི་ལས་འགུལ་འདི་མཚོན་པ་ཡིན་ན་ཨ་རིའི་གི་རྒྱལ་ཡོངས་ལ་རེད་ཤག་ཟེར་བ། ནེ་ཤན་ཝའིཌ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། ཨ་ནི་གྲོང་ཁྱེར་2000དང་དེ་ནང་བཞིན་མངའ་སྡེ་50ནང་ལོགས་ལ་ཚང་མའི་ནང་ལོགས་ལ་སྲིད་འཛིན་ཁྲོམ་ལ་རྦད་དེ་ངོ་ལོག་བརྒྱབ་ཤག་ངོ་རྒོལ་གནང་ཤག་ཨ་ནི་རྒྱལ་པོ་མི་དགོས་ཟེར་བ། ཨ་རིའི་ནང་ལོགས་ལ་རྒྱལ་པོ་མི་དགོས། དམངས་གཙོའི་ལུང་པ་ཡིན་ཟེར་འདུག་བྱས་ནས་ལས་འགུལ་སྤེལ་གནང་ཤག་དེ་ནས་ཨ་རིའི་ནང་ལོགས་ལ་རྒྱལ་པོ་མི་དགོས་ཟེར་བ་No Kings ཞེས་པའི་ལས་འགུལ་འདི་སྤེལ་གནང་དུས་མི་འབོར་ས་ཡ་5ཟེར་འདུག་5 million participant འཛུལ་ཞུགས་གནང་མཁན་མཉམ་ཞུགས་གནང་མཁན་མི་འབོར་ས་ཡ་5ཡོད་རེད། དེའི་སྐབས་སུ་བྱས་ཙང་ཨ་རིའི་གི་ལོ་རྒྱུས་ནང་མཚོན་པ་ཡིན་ནའི་ལས་ལས་འགུལ་སྤེལ་བྱས་མི་མང་པོ་འཛོམས་ཡས་འབྱོར་བ་ཁོ་ན་ཚོ་འོང་འདི་མང་ཤོས་ཅིག་ཁ་སང་སྤྱི་ཟླ་6པའི་ཚེས་14ལ་ཆགས་ཡོད་རེད། ཉི་མ་གཅིག་ནང་ལ་མི་འབོར་ས་ཡ་5མཉམ་དུ་འཛོམས་བྱས། གྲོང་ཁྱེར་2000བྱས་མངའ་སྡེ་50ནང་ལ་མི་ས་ཡ་5མཉམ་དུ་འཛོམས་བྱས། ཉི་མ་གཅིག་ནང་ལ་རྦད་དེ་ངོ་རྒོལ་བྱས་པ་དང་ལས་འགུལ་སྤེལ་བ་རྒྱལ་པོ་མི་དགོས་འོང་འདི་ཨ་རིའི་ལོ་རྒྱུས་ནང་ལ་ཨ་ནི་ངོ་རྒོལ་ཆེ་ཤོས་དེ་ཆགས་བསྡད་ཤག་ཞུ་ཡ་ཡིན། ཁ་སང་ཨ་རིའི་ནང་ལ་མངའ་སྡེ་50དང་གྲོང་ཁྱེར་2000བྱས་མི་མང་ས་ཡ་4ནས་5བར་དུ་རྦད་དེ་ཞི་བའི་ཐོག་ནས་ལས་འགུལ་སྤེལ་བྱས། ཨ་རིའི་ནང་ལོགས་ལ་རྒྱལ་པོ་མི་དགོས་ཟེར་འདུག་བྱས་ནས་ངོ་རྒོལ་གནང་ཙང་དེ་རིང་སྲིད་འཛིན་ཁྲོམ་གྱིས་X སྒང་ལ་རྦད་དེ་མི་འབོར་མི་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་ཡོད་རེད་པ། དེ་ཚོ་ཕུད་ཡས་དེ་ཨ་རི་གི་ལོ་རྒྱུས་ནང་ལ་ཆེ་ཤོས་བྱས་པ་འོང་དེ་བཟོ་ཡས་ཡིན་གསུངས་ཤག་མང་ཤོས་ཕུད་ཡས་བྱས་པ་འོང་དེ་བཟོ་ཡས་ཡིན། ཁ་སང་ སྤྱིར་བཏང་སྲིད་འཛིན་ཁྲོམ་གྱི་སྐྱེས་སྐར་རེད། དེ་ནང་བཞིན་ཁོ་རང་གི་བློའི་ནང་ལ་སེམས་ནང་བསམ་པ་ནང་བཞིན་རྒྱུན་རིང་པོ་ཅིག་ནས་ཨ་རིའི་ནང་ལོགས་ལ་དམག་དོན་ཁྲོམ་སྐོར་ཅིག་བྱེད་འོ་བསམ་བསྡད་རེད་བ། མི་ལི་ཊ་རི་པ་རེ་ཌི་ཟེར་དོ། ཡིན་ནའི་ལས་ཁོ་རང་གི་བསམ་པ་ནང་བཞིན་འགྲུབ་བསྡད་ཡོད་མ་རེད་བ། མི་ཚང་མས་འཕྱ་སྨོད་བྱེད་ས་དང་ཁོ་རང་ཁ་རྐྱང་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། དེ་ནང་བཞིན་ཕ་གིའི་དམག་དོན་ཁྲོམ་སྐོར་བྱེད་ས་དེ་ལས་མི་མང་པོ་མ་འཛོམས་ཡས་དང་སྤྱི་ཚོགས་དྲ་ལམ་ནང་ལས་ཨ་རིའི་གི་དམག་དོན་ཁྲོམ་སྐོར་དེ་དང་ལུང་པ་གཞན་པ་དཔེ་ཆ་བཞག་ན་ར་ཤི་ཡ། ཨུ་རུ་སུ། དཔེ་ཆ་བཞག་ན་ནོར་ཐི་ཀོ་རི་ཡ། བྱང་ཀོ་རི་ཡ། དེ་ཚོའི་གི་དམག་དོན་ཁྲོམ་སྐོར་འབྱོར་བ་འོང་འདི་དང་ཨ་རིའི་གི་དམག་དོན་ཁྲོམ་སྐོར་འདི་འགྲན་བསྡུར་བྱེད་བྱེད་པ་མི་ལུང་པ་འདྲ་ཡོད་རེད། ཁྲོམ་གྱི་ཨ་འདྲ་ཞིག་དགོས་བསམ་པ་རེད། ཡིན་ནའི་ཨ་རིའི་དེ་དོན་དངོས་པོ་ཨ་འདྲ་རེད་ཟེར་ནས་འཕྱ་ལད་རྒྱབ་ས་དང་ཨ་ནི་ཁ་རྐྱང་པོ་ཞེ་པོ་ཅིག་ཆགས་བསྡད་པ་ཁྲོམ། བྱས་ཙང་ཨ་ནི་དེ་རིང་ཁོ་རང་གིས་གོང་དུ་ཞུས་ཚར་ནང་བཞིན་ཨ་རིའི་གི་ལོ་རྒྱུས་ནང་མང་ཤོས་པི་ཨེ་ཡིན་ཟེར་བ། ཨི་མི་གྷི་རེན་ཊི་ཟེར་བ། ཕྱི་ལོགས་ནས་སླེབས་བསྡད་མཁན་མི་པི་ཨེ་ཡིན། ཁོང་གི་ཨེགས་སྒང་ལ་ད་ལྟ་ཨའི་སི་དང་ཌི་ཨི་ཨེ་ཟེར། ཌི་ཨི་ཨེ་ལབ་དེ་ Drug Enforcement Administration རེད་ཤག་ད་ལྟ་ཐ་མག་ནག་པོའི་རིགས་ལ་བཀག་སྡོམ་བྱེད་ཀྱི་ལས་ཁུངས་ཡོད་རེད་བ། འོ་དེ་ཚོ་དང་ཨ་ནི་ཨའི་སི་ཡོད་རེད་བ། Immigration and Customs Enforcement ལས་ཁུངས་དེ་གཉིས་མཉམ་དུ། གཞུང་དེ་གཉིས་མཉམ་དུ་རོགས་ལས་ཀ་བྱས་རྗེས་ཨ་རིའི་ནང་གི་མི་འབོར་ཚང་མ་ད་ཕྱི་ལོགས་ནས་སླེབས་མཁན་གྱི་མི་དེ་ཚོ་མར་ཕུད་ཡིན། ལོ་རྒྱུས་ནང་མང་ཤོས་ཅིག་བཟོ་ཡ་ཡིན། ཁོང་གིས་ཨེགས་སྒང་ལ་ངའི་རྒྱབ་སྐྱོར་ཡོད། ད་ཁྱོད་རང་ཚོ་ལས་ཀ་བྱེད་ག་རྒྱུགས། Now go ད་རྒྱུགས། Get the job done ལས་ཀ་དེ་བྱེད་ཚར་བ་བྱེད། ཨ་ནི་ཁོང་གིས་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་དེ་ཚོ་འཇུ་ས་རོགས་རེད། ཨའི་སི་གིས་འཚོལ་ས་དེ་ཞིང་ཁ་ཡོད་རེད་པ། ཁོ་རང་ཚོ་ཕརམ་སི་བྱས། ཧོ་ཊེལ། མགྲོན་ཁང་། ད་མགྲོན་ཁང་ཞིང་ཁ་ནང་མཚོན་པ་ཡིན་ན་ཞིང་ལས་བྱེད་བསྡད་མཁན་གྱི་ཕྱི་ལོགས་ཀྱི་མི་འདི་མང་པོ་ཞེ་དྲག་ཡོད་རེད་པ། པ་སི་མེད་རྒྱུ་དང་འདི་མང་པོ་ཡོད་རེད་པ། དེ་ཚོ་བྱས། ཧོ་ཊེལ་མགྲོན་ཁང་ནང་ཡི་གཙང་མ་བཟོ་མཁན་དང་། མགྲོན་ཁང་མཚོན་པ་ཡིན་ན་གཙང་མ་བཟོ་ཡ་དང་དེ་ཚང་མ་ལ་ཕྱི་ལོགས་མིས་བྱེད་བསྡད་ཡོད་ཟེར་འདུག་ཨ་རིའི་ནང་ཡི་མཚོན་པ་ཡིན་ན། བྱས་ཙང་དེ་ནང་བཞིན་གྱི་རེ་སི་ཊོ་རེན་ཊི་ཟ་ཁང་། ཟ་ཁང་ཡི་མཚོན་པ་ཡིན་ན་ལས་ཕོར་པ་བཀྲུ་མཁན་དང་ཨ་ནི་ཁ་ལག་བཟོ་མཁན་དང་མང་པོ་ཡོད་རེད་པ། དེ་ཚོ་ཡི་མི་དེ་ཚོའི་ཕྱི་ལོགས་ཀྱི་མི་འདྲ་སླེབས་བསྡད་མཁན་དེ་ཚོ་ལས་ཀ་བྱེད་ཡོད་རེད། ཕོར་པ་བཀྲུ་མཁན་དང་འདྲ་ཡོད་རེད་པ། བཙོང་པགས་པ་བཤུ་མཁན་དང་། དེ་ནང་བཞིན་ meat packing plants སེམས་ཅན་བསད་ཚར་སོང་ན་ཨ་ནི་ཤ་དེ་པགས་པ་བཤུ་ཅིག་མང་པོ་བྱེད་ཀྱི་འདུག་བ། བྱས་ཚར་བའི་རྗེས་སུ་ཨ་ནི་གཏུབ་བྱས་པེག་ཟེར་བ། ཁོ་རང་ཚོ་ཅ་ལག་འགྱིག་ཤོག་ནང་བླུགས་ཡས་གཏུབ་ཡས་ཞུ་བ། འོ་དེ་འདྲས་ཀྱི་བཟོ་གྲྭ་ཡོད་རེད་པ། དེ་ཚོའི་ནང་ལས་ཀ་བྱེད་མཁན་གྱི་མི་དེ་ཚོ་བྱས། དེ་ཚོ་ལ་ཕྱིན་བྱས་རེད་པ། ས་ཆ་ཟ་ཁང་མགྲོན་ཁང་ཞིང་ཁ། ཤ་འདྲ་གཏུབ་ས་ཡོད་རེད་པ། བཟོ་གྲྭ། འོ་དེ་ཚོར་ཕྱིན་བྱས་མི་འཇུ་ཡས་རེད་ཤག་ཞུ་ཡས་ཡིན། དེ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་རེད་ཤག་ཁོ་རང་ཚོ། དེ་རིང་གི་ CNN གི་གསར་ཁང་ནང་ལ་ང་རང་ཚོ་ནང་པ་དང་འབྲེལ་བའི་གནས་ཚུལ་ཞིག་འདུག་གནས་ཚུལ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཧོང་ཀོང་ལ་ཅ་ལག་འདྲ་གོང་སྒྲིག་བྱས་བཙོང་ཡ་བྱས་པ། auction house ཟེར་བ། ཅ་ལག་གོང་ཆེ་ཤོས་དེ་ལ་སྤྲད། དེ་རིང་རང་རེད་ཤག་འོ་དེ་རིང་རང་རེད་ཤག་གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རུས་གཟེར་དང་དེ་ནང་བཞིན་གྱི་དེ་འདྲའི་རྡོ་རྗེ་ཕ་ལམ་དང་དེ་འདྲའི་རིན་ཆེན་སྣ་ལྔ་ཡོད་རེད་པ། ཁོ་རང་ཚོ་འདྲའི་རྡོ་འདྲ་རྩ་ཆེན་པོ་དེ་འདྲའི་ཧོང་ཀོང་རྒྱ་མིས་ཨོག་ཤོན་ཟེར་བ་དེ་འདྲའི་གོང་ཆེན་པོ་བྱས་ནས་བཙོང་ཡ་བྱས་པ། གོང་སྒྲིག་བྱས་འོ་འདྲ་བཙོང་གི་འདུག་འོ་འདི་བཙོང་པ་འདི་བཙོང་ཡ་ཡིན་པ་གནས་ཚུལ་འདི་ཧ་གོ་དུས་རྒྱ་གར་གྱི་བློན་ཆེན་ཡོད་རེད་པ། རིག་གཞུང་གི་བློན་ཆེན། Culture Minister ཟེར་འདུག་པ། རིག་གཞུང་གི་བློན་ཆེན་གྱིས་ཨ་ནི་འདི་ལ་དགག་པ་བསྐྱོན་ཤག་ལབ་ནས་བཀག་སྡོམ་གནང་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་རུས་གཟེར་དང་ད་ལྟ་པར་དེ་བཞག་བཞག་ཡོད་རེད་པ། དེ་ཁྱེད་རང་ཚོས་པར་ནང་གཟིགས་པ་ནང་བཞིན་ཝེ་རྒྱབ་མཁན་གྱི་རྒྱན་ཆ་ཟེར་བ་དེ་འདྲའི་རྡོ་འདྲ་འདུག་པ། སྙིང་རྗེ་མོ་འདྲ་བྱས། དེ་ནང་བཞིན་གྱི་དཀྱིལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རུས་གཟེར་རེད། དེ་རྒྱ་གར་གྱི་རེད་ཟེར་བ། རྒྱ་གར་ནས་རྐུ་མ་ཤོར་བ་རེད། སུས་རྐུ་མ་བརྒྱབ་འདུག་ཞུས་པ་ཡིན་ན། སྔོན་མ་སྔོན་མ་དབྱིན་ཇིས་བཙན་འཛུལ། དབྱིན་ཇིས་རྒྱ་གར་བཙན་འཛུལ་བྱེད་དུས་དེའི་སྐབས་སུ་དབྱིན་ཇི་མིས་འཁྱེར་ཕྱིན་བྱས་དབྱིན་ཇི་ལུང་པ་ཕར་ལོག་འགྲོ་དུས་འཁྱེར་ཕྱིན་པ་རེད། བྱས་ཙང་ད་ལྟའི་ཆ་ནས་ཨ་ནི་ད་ལྟ་རྒྱ་གར་གྱི་ཨ་ནི་ཧོང་ཀོང་གི་རྒྱ་མི་འདྲ་གི་བཙོང་རྩིས་བྱེད་ཡོད་ཟེར་བ་དེ་བཀག་སྡོམ་བྱས་རྗེས་ཚུར་འཁྱེར་ཤོག་ཟེར་ཁྲིམས་ལ་གཏུགས་ཤག་བྱས་ཙང་འདི་བཙོང་ཡ་ཡིན་པ་ནས་གནས་སྐབས་རིང་ག་འདུག་བྱས་ནས་བཀག་བསྡད་ཤག CNN གསར་ཁང་ནང་གནས་ཚུལ་སྤེལ་བ་ལྟར། སངས་རྒྱས་བཅོམ་ལྡན་འདས་ཀྱི་རུས་གཟེར་དང་དེ་ནང་བཞིན་གྱི་ཟུར་ལ་ཡོད་པའི་རྒྱན་ཆ་ཟེར་བ་རིན་ཆེན་འདྲ་མི་འདྲ་འདུག་པ། ཁོ་རང་ཚོ་རྡོ་འདྲ་སྙིང་རྗེ་མོ་འདྲ་འོ་དེ་ཚོ་ག་དུས་རྙེད་པ་རེད། རྒྱ་གར་གྱི་བྱང་ཤར་དུ་ཡོད་པའི་ཡུ་པི་ཟེར་དང་ཨུ་ཐར་པར་དེ་ཤི་དེ་དུས་ཀྱི་ལུམ་བི་ནི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་སའི་ས་ཆ་དེ་ནས་རྙེད་པ་རེད། དེ་དུས་རབས་སྤྱི་ལོ་1898སྐབས་སུ་ཨ་ནི་རྙེད་ཀྱོག་ཅིག་རེད་འདུག་བྱས་ནས་གསར་ཁང་ནང་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་རིག་གཞུང་གི་བློན་ཆེན་ཡོད་རེད་པ། Indians Culture Minister ཟེར་འདུག་ར། ཁོང་གིས་ཨ་ནི་ཧོང་ཀོང་གི་ཚོང་ཁང་ཞིག་འདུག་དེའི་མིང་ལ་ Sotheby's Hong Kong's Auction House ཟེར་འདུག་ཨ་ནི་ཅ་ལག་འདི་གོང་སྒྲིག་བྱས་བཙོང་སྲོལ་ཞུ་བ་འོང་། འདི་ལ་ད་ལྟ་རང་ immediate ཟེར་བ་ད་ལྟ་རང་བཙོང་ཡ་མཚམས་བཞག་ཡོད། འདི་ཁྲིམས་འགལ་རེད། རྒྱ་གར་གྱི་ཅ་ལག་འདི་ཁྱེད་ཚོས་བཙོང་ཆོག་མ་རེད་ཟེར་གསུངས་བཞག་པ། ད་ལྟའི་ཆ་ནས་ཨ་ནི་བཙོང་ཡ་འདི་བཀག་སྡོམ་བྱས་བཞག་གནས་སྐབས་རིང་ག་ཨ་ནི་རྗེས་ལ་ག་འདྲ་བྱུང་མིན་ཧ་གོ་མ་རེད་པ། འོང་འདྲའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དབྱིན་ཇི་ལུང་པ་དང་འབྲེལ་བའི་གནས་ཚུལ་ཞིག་འདུག་ཁོ་རང་ཚོ་ལོ་116ནང་ལ་དབྱིན་ཇི་ལུང་པའི་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་གྱི་དཔོན་པོ་མཐོ་ཤོས་ཤིག་འདུག་ག M16་M16ཟེར། འོང་དེ་བུད་མེད་བསྐོ་བཞག་གནང་པ་ཨ་ནི་སྐད་གྲགས་ཆེ་ཤོས་བསྐོ་བཞག་གནང་པ་ཐེངས་དང་པོ་རེད། བུད་མེད་རེད་པ། ལོ་རྒྱུས་ནང་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་དབྱིན་ཇི་ལུང་པའི་གསང་བ་ལས་ཁུངས་ཀྱི་དཔོན་པོ་མཐོ་ཤོས་དེ་བུ་རྐྱང་རྐྱང་རེད། ཨ་ནི་མོ་རང་ལ་མཚོན་པ་ཡིན་ན་ཨ་ནི་ཨང་དང་པོ་རེད་ཤག་བུད་མེད་དང་པོ་དེ་ཆགས་ཤག་འོང་དེ་དང་འབྲེལ་བའི་གསར་འགྱུར་ཅིག་འདུག་གསན་གཟིགས་གནང་རོགས་གནང་། དབྱིན་ཇི་ལུང་པའི་གསང་བ་ལས་ཁུངས། ཕྱི་རྒྱལ་གྱི་གསང་བ་ལས་ཁུངས་ཟེར་བ་དབྱིན་སྐད་ནང་ཞུས་ན་ Foreign Intelligence Service། འོང་དེ་ལོ་116ནང་ལ་འོས་འདེམས་བྱུང་རྗེས་བུད་མེད་ཅིག་ད་སྣེ་ཁྲིད་མཁན་དཔོན་པོ་ཟེར་བ་འོང་དེ་ཆགས་པ་ཨང་དང་པོ་རེད། བུད་མེད་དེ་སུ་རེད་འདུག་ཞུས་པ་ཡིན་ན། མགོར་དང་མོ་རང་གི་མིང་ལ་Bess Mitterweil ཟེར་འདུག་མོ་རང་སྤྱི་ལོ་1999ནང་དབྱིན་ཇི་ལུང་པའི་གསང་བ་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་ཡ་འགོ་བཙུགས་ཤག་ཨ་ནི་དེ་རིང་འོས་འདེམས་བྱུང་རྗེས་མོ་རང་དབྱིན་ཇི་ལུང་པའི་དཔོན་རིགས་མཐོ་ཤོས་18པ་དེ་ཆགས་ཤག་གསང་བ་ལས་ཁུངས་ཀྱི། མོ་རང་གིས་གསར་ཁང་ནང་ད་མོ་རང་གསང་བ་ལས་ཁུངས་ཀྱི་དཔོན་པོ་མཐོ་ཤོས་དེ་ཆགས་པ་དེ་ལ་སྤོབས་པ་དང་ད་འདས་པའི་ལོ་116ནང་ལ་བུད་མེད་ཅིག་བྱུང་ཡོད་ས་མ་རེད་པ། མོ་རང་དང་པོ་དེ་རེད་ཤག་འོང་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་ག་གོ་ལའི་ཁྱོན་ཡོངས་ལ་གསང་བ་ལས་ཁུངས་ཀྱི་དཔོན་པོ་བུད་མེད་དེ་ཆགས་པ། དེ་ནང་བཞིན་གྱི་མོ་རང་གིས་ད་མོ་རང་སྤོབས་པ་ཡོད་ཟེར་བ། དབྱིན་ཇི་ལུང་པའི་གསང་བ་ལས་ཁུངས་དཔོན་རིགས་མཐོ་ཤོས་དེ་ཆགས་པ་ལ། དེ་ནང་བཞིན་གྱི་མོ་རང་གིས་ད་དུས་ཚོད་དང་ནི་ཚང་མ་ལོ་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡས་ཞུ་བ་ཞབས་ཕྱི་ཧུར་ཐག་པ་དང་ཞུ་ཡས་ཡིན་གསུངས་ཤག་དེ་ནང་བཞིན་གྱི་དབྱིན་ཇིའི་ལུང་པའི་སྲིད་བློན་Keir Starmer ཡོད་རེད་པ། ཁོ་རང་གིས་ཨ་ནི་མོ་རང་ད་དབྱིན་ཇི་ལུང་པའི་ལོ་རྒྱུས་ནང་ལ་ཨ་ནི་དང་པོ་བྱུང་བ་དེ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་གནང་ཤག M16ཟེར་བ་དེ་ག་རེ་འདུག་ཟེར་བ་ལས་ཀ་ག་རེ་རེད་འདུག་ཞུས་པ་ཡིན་ན། M16ཞེས་པ་དེ་ཕྱི་རྒྱལ་ལུང་པ་ཡོད་རེད་པ། དབྱིན་ཇི་ལུང་པ་ཕུད་བྱས་ལུང་པ་གཞན་པ་ཚང་མ་ད་གོ་ལ་ཧྲིལ་པོའི་ནང་ཡོད་པའི་རྒྱལ་ཁབ་ཚང་མའི་ནང་ལོགས་ཀྱི་གསང་བ་གི་གནས་ཚུལ་དེ་ཚོ་བསྡུ་རུབ་བྱས་རྗེས་ཟེར་བ། ཨ་ནི་དབྱིན་ཇི་ལུང་པའི་བདེ་འཇགས་ཡར་རྒྱས་བཏང་ཞུ་བ། དེ་ནང་བཞིན་ཁོང་ཚོའི་ལས་ཁུངས་དེ་M16ཞེས་པ་དེ་ལས་ཁུངས་དེའི་དམིགས་ཡུལ་གཙོ་བོ་དེ་འཇིགས་སྐུལ་རིང་ལུགས་པ་བཀག་སྡོམ་བྱས་རེད་ཤག་ཁོ་རང་ཚོ་ད་ལུང་པ་གཞན་པ་གི་འཇིགས་སྐུལ་རིང་ལུགས་པས་དབྱིན་ཇི་ལུང་པ་ལ་དྲག་སྤྱོད་དང་མི་གསོད་ཁྲག་སྦྱོར་བྱེད་ག་སླེབས་དེ་ཨ་ནི་མ་བྱུང་སྔོན་ལ་བཀག་སྡོམ་བྱས་ཞུ་བ། ཨ་ནི་ལུང་པ་གཞན་པ་ནང་ལོགས་ལ་དབྱིན་ཇི་ལུང་པའི་གསང་བ་ལས་ཀ་བྱེད་མཁན་མང་པོ་ཡོད་རེད་པ། ཁོང་ཚོས་ཧ་གོ་རེད་པ། ཁོ་རང་ཚོ་འོ་དེ་འདྲས་ཀྱི་ཨ་ནི་གསང་བ་ལས་ཁུངས་ཀྱི་དབྱིན་ཇི་ལུང་པའི་བདེ་འཇགས་ཡོང་ཡའི་ཆེད་དུ་རེད་ཤག་དེ་རིང་ཁ་སང་ད་དྲ་རྒྱའི་སྒང་བདེ་འཇགས་འབྱོར་བ་ Cyber Security ཟེར་འདུག་འོ་འདི་ལས་ཁོང་ཚོས་ཕྱག་ལས་གནང་གི་འདུག M16ཞེས་པ་དེ་མཚོན་པ་ཡིན་ན། དབྱིན་ཇི་ལུང་པའི་གསང་བ་ལས་ཁུངས་རེད་པ། ཕྱི་རྒྱལ་གྱི་གསང་བ་ལས་ཁུངས་རེད་པ། ཕྱི་ལོགས་ཀྱི་གསང་བ་ལས་ཁུངས་ཀྱི་གོ་ས་མཐོ་ཤོས་ཅིག་ཆགས་འདུག་སྔོན་མ་མོ་རང་དེ་རེད་ས། ཁྱེའུ་རེད་ས། ཁོ་རང་ཚོ་དེ་ཁྱེའུ་ལས་ཞུ་འདུག་ར། གོ་གནས་ཅིག་ཟེར་བ། ད་ལྟ་ཁྱེའུ་ནས་སི་ཆགས་རེད་ས། སི་ལས་དེ་གོ་གནས་མཐོ་ཤོས་ཅིག་ཆགས་བསྡད་ཤག་དཔོན་རིགས་མཐོ་ཤོས་ཞུ་བ་འོང་དེ་རེད་ཤག་མོ་རང་ད་ལོ་ལོ་47རེད་ཤག་ཞུ་ཡ་ཡིན། ཁོ་རང་ཚོ་ཁ་སང་གོང་མོ་G7དང་འབྲེལ་བའི་གནས་ཚུལ་ཅིག་ཞུས་ཡིན་པ། བྱས་ཙང་G7ཞེས་པའི་སམ་མིཊ་ཞུ་བ། G7 G7འདུ་འཛོམས་དེ་ཚུགས་གནང་ཚར་ཤག་ཞུ་བ། ཁེ་ན་ཌ། ད་ལོ་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་རེད་པ། ཁོང་གིས་སྣེ་ཁྲིད་བྱས་ཨ་ནི་འདུ་འཛོམས་དེ་ཚོགས་གནང་འདུག་བ། ཁེ་ན་ཌ་ལ། བྱས་ཙང་ཨ་ནི་དེ་རིང་སྤྱི་ཟླ་དྲུག་པའི་ཚེས་15ནས་ཚེས་17བར་དུ་ཨ་ནི་འཛམ་གླིང་དེའི་ནང་དམངས་གཙོ་ཆེ་ཤོས་ཀྱི་ལུང་པ་བདུན་ཡོད་རེད་པ། འོ་འདི་ཨ་ནི་དཔོན་རིགས་ཚང་མ་ལོ་ཕ་གི་ཁེ་ན་ཌ་ལ་འཛོམས་གནང་ཤག་ཟེར་བ། ཚོགས་འདུ་ཚོགས་གནང་ཤག་དེ་ནང་བཞིན་གྱི་སྐུ་མགྲོན་ཟེར་མ་རེད་པས། ད་ལྟ་G7གོ་ལ་བདུན་གྱི་ནང་ལོགས་མ་ཚུད་པའི་ལུང་པ་བདུན་མ་ཚུད་པའི་ལུང་པ་དམངས་གཙོའི་ལུང་པ་གཞན་པ་འདྲ་ཡོད་རེད་པ། འོ་དེ་ཚོའི་གདན་འདྲེན་ཞུས་གནང་ཤག་ཨ་ནི་འདི་ནང་སུ་སུ་ཕེབས་འདུག་ཞུས་པ་ཡིན་ན། སྤྱིར་བཏང་G7ཞེས་པ་དེ་དམངས་གཙོ་དང་སྟོབས་ཤུགས་ཅན་གྱི་ལུང་པ་བདུན། ཁེ་ན་ཌ། ཨ་རི། ཧྥ་རན་སི། ཇར་མ་ནི། ཨི་ཊ་ལི། ཇ་པན་ཨེན་དང་UKཡོད་རེད་པ། དེ་ཚོ་བྱས། དེ་ནང་བཞིན་གྱི་EUལབ་དེ་ཡུ་རོ་པིན་ཡུ་ནི་ཡན་ནས་སླེབས་བསྡད་ཡོད་ས་རེད་པ། ད་ལོའི་G7ནང་སྐུ་མགྲོན་ཟེར་བ་དབྱིན་སྐད་ནང་ཞུས་ན་གེ་སི་ཊི། ཨོ་སི་ཁྲུ་ལི་ཡ་བྱས། བྷྲ་ཛིལ་བྱས། རྒྱ་གར་རེད་པ། ཨིན་ཌི་ཡ་བྱས། མེག་སི་ཀོ། སའུཐ་ཨ་ཧྥི་རི་ཀ། སའུཐ་ཀོ་རི་ཡ་ཨེན་ཡུ་ཀེ་རེན། ཡུ་ཀེ་རེན་གདན་འདྲེན་ཞུས་གནང་ཤག་དེ་གས་ཨ་ནི་ད་ལོའི་གི་འདི་རེད་ཤག་མགྲོན་པོ་དེ་G7ལ་མཚོན་པ་ཡིན་ན། བོད་G7་གི་འདུ་འཛོམས་འདི་ལ་ག་རེ་ག་ལ་གྲོས་མོལ་གནང་གི་འདུག་འདི་གནང་ཡ་ཤག་གང་ལྟར་ཁོང་ཚོ་ད་ཨི་ཛི་རལ་དང་ཨི་རན་ཁ་སང་རང་དམག་བརྒྱབ་སོང་ང་། ཁོ་རང་ཚོ་ཉི་མ་ཁ་ཤས་སྔོན་ལ་འོ་འདིའི་སྐོར་ལ་ཨ་ནི་བཀའ་མོལ་གནང་ཡ་རེད་ཤག་དེ་ནང་བཞིན་གྱི་ད་ལྟ་སྲིད་འཛིན་ཊམ་གྱི་ཊེ་རིཕ་ཡོད་པ་ཁོ་རང་ཚོ་སྒོ་ཁྲལ་ཞིག་བརྒྱབ་མ་སོང་ངས། ལུང་པ་ཚང་མ་ལོ་ལོ་ཆེན་པོ་ཞིག་བརྒྱབ་དུས་ཨ་ནི་མི་ཚང་མ་དཀའ་ངལ་འཕྲད་བསྡད་ཙང་འོ་འདིའི་སྐོར་ལ་བཀའ་མོལ་གནང་ཡ་རེད་ཤག་གྷི་ལོ་བལ་ཨི་ཀོ་ནོ་མི་ཟེར་བ་གོ་ལའི་གི་ཚོང་དཔལ་འབྱོར་ཞོར་བ་ཁོ་རང་ཚོ་ཚོང་དང་དཔལ་འབྱོར་འོ་འདིའི་སྐོར་བཀའ་མོལ་གནང་ཡ་རེད་ཤག་ཀི་ལའི་མེཊ་ཟེར་བ་གནམ་གཤིས་དེ་འགྱུར་བ་ཆེན་པོ་ཅིག་ཕྱིན་རྗེས་ཁ་སང་སུད་སི་ལ་ཡིན་པ་ནས་གངས་བཞུར་བྱས་ཉོར་བྱས་གྲོང་གསེབ་ཅིག་ཁོ་རང་ཆུ་ནང་དིམ་བསྡད་སོང་ང་། ཆུ་དང་འདམ་བག་དང་རྡོ་ནང་དིམ་བསྡད་རྒྱུ་གོ་ལའི་གནམ་གཤིས་འགྱུར་བ་འགྲོ་དུས་དེའི་སྐོར་བཀའ་མོལ་གནང་རེད་ཤག་དེ་ནས་ད་དེ་རིང་ཁ་སང་སྐད་གྲགས་ཤིན་ཏུ་ཆེ་བའི་མིས་བཟོས་རིག་ནུས་AI་ཟེར་བ། Artificial Intelligence། དེའི་སྐོར་ལ་ཨ་ནི་བཀའ་མོལ་གནང་ཡ་རེད་ཤག་འོ་འདྲ་རེད་ཤག་སྲིད་འཛིན་མོ་དི་མཆོག་དེ་རིང་ཁེ་ན་ཌ་ལ་ཐོན་རྗེས་ཨ་ནི་འབྱོར་གནང་ཤག་ཕ་གི་ཡི་G7་གི་འདུ་འཛོམས་འདི་ཚོགས་གནང་སའི་ས་ཆ་འདི་ཁེ་ན་ཌ་ནང་ཡོད་པའི་རི་དང་ཆུ་བྱས་རྦད་དེ་སྙིང་རྗེ་མོ་ཞེ་པོ་ཡོད་སྐྱོ་གི་ས་ཆ་ཞིག་འདུག་ཁོ་རང་ཚོ་མིང་གསན་ན། Kananaskis Country? Kananaskis Country ན་ཟེར་གི་འོ་འདི་ལ་རེད་ཤག་འདི་ཚོའི་མེད་ན་ཁེ་ན་ཌ་ནང་ལོགས་ལ་རི་དང་ཆུ་ཕུན་སུམ་ཚོགས་པོ་ཡུལ་ལྗོངས་ཧ་ཅང་སྙིང་རྗེ་མོ་ཡོད་སྐྱོ་གི་ས་ཆ་ཅིག་ལ་ཨ་ནི་དེ་རིང་ད་ལོའི་གི་འདུ་འཛོམས་འདི་ཚོགས་གནང་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཀ་ན་ཌ་མངའ་སྡེ་ཡོད་པ་འོ་འདི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་གསར་འགྱུར་འདི་མཚོན་པ་ཡིན་ན་འདི་རེད་ཤག་ཁོ་རང་ཚོ་ད་ལྟ་ཀ་ན་ཌ་མངའ་སྡེ་རེད་པ། དམིགས་བསལ་གྱི་གྲོང་ཁྱེར་སྦེང་ལོར་མཚོན་པ་ཡིན་ན་མི་མང་པོ་ཅིག་འཚོ་ཐབས་བྱས་ལ་སོ་སོའི་སྦག་སྦག་དེ་མོ་ཊ་ནང་བཞིན་མི་ཡར་མར་སྐྱེལ་དེ་དེ་རིང་ཁ་སང་ཅིག་བྱེད་བསྡད་ཡོད་རེད་པ། ཟླ་བ་ད་ལོ་གཅིག་གཉིས་ཕྱིན་རྒྱུ་རེད་པ། འཚོ་ཐབས་ཅིག་གསར་པ་ཅིག་ཆགས། འཚོ་ཐབས་གསར་པ་ཅིག་ཆགས་བསྡད་ཡོད་རེད་པ། མི་སེར་དཀྱུས་མར་མཚོན་པ་ཡིན་ན། ཡིན་ནའི་དེ་རིང་ཀ་ན་ཌ་མངའ་སྡེའི་གཞུང་གིས་ཨ་ནི་གསལ་བསྒྲགས་གནང་བཞག་རེད་པ། དེ་རིང་ནས་བྱས་ཨོ་ལ་ཟེར་བ། ཨོ་ལ་བྱས་ཨུ་བར་བྱས་རེ་པི་ཌོ་ཞེས་པའི་མཉེན་ཆས་འདི་འདུག་ག་ཁོ་རང་ཚོ་ང་ཚོ་གལ་སྲིད་མོ་ཊ་མངགས་དུས་ཨ་ནི་མཚམས་མཚམས་ཨོ་ལ་བེད་སྤྱོད་གཏོང་གི་རེད། ཨུ་བར་བེད་སྤྱོད་གཏོང་གི་རེད། རེ་པི་ཌོ་ཞེས་པ་དེ་ཚོ་བེད་སྤྱོད་གཏོང་གི་རེད་པ། དེ་ཚོའི་ནང་ལོགས་ལ་བྷའིག་ཊེག་སི་ཟེར་གི་རེད། ང་གལ་སྲིད་བྷི་རི་གེ་རོ་ཌི་འགྲོ་ཡ་ཡིན་ན་བྷའིག་ལ་རེད་པ། སྦག་སྦག་གླ་བྱས་ཨ་ནི་ཡར་མར་འགྲོ་ཡ་བྱས་པ། འོ་འདི་ཀ་ན་ཌ་མངའ་སྡེ་ཁྱོན་ཡོངས་ལ་ཨ་ནི་བཀག་སྡོམ་བྱས་ཡིན་གསལ་བསྒྲགས་གནང་ཤག་བྱས་ཙང་དེ་རིང་ནས་བྱས་རེད་པ། དེ་རིང་རེས་གཟའ་ཟླ་བ་རེད་པ། ཁོ་རང་ཚོ་དེ་རིང་ནས་བྱས་ཀ་ན་ཌ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་ནས་ཞོགས་ཀས་གསལ་བསྒྲགས་གནང་ཤག་ཀ་ན་ཊ་ཀ་གི་ནི་བྷའིག་ཊེག་སི་ཟེར་བ་སྦག་སྦག་བཏང་བྱས་མི་བསྐྱོན་བྱས་པེ་ཤག་སྤྲད་ཡས་བྱས་པ་འོ་འདི་ཁྱོན་ནས་རང་བཏང་ཆོག་མེད། ཆེས་མཐོའི་ཁྲིམས་ཁང་ནས་གསལ་བསྒྲགས་གནང་ཤག་འགྲོ་ཆོག་མ་རེད། མི་ཡིན་པ་ནས་སོ་སོའི་སྦག་སྦག་ཡིན་པ་ནས་མི་གླ་བྱས་མི་བསྐྱོན་བྱས་འདི་དངུལ་ལེན་བྱས་པ་ཕར་ཚུར་འགྲོ་ཡས་བྱེད་ཆོག་མ་རེད། གསལ་བསྒྲགས་གནང་ཤག་ཉེ་བའི་ལོ་ཤས་ནང་ལ་མི་སེར་དཀྱུས་མ་ལ་མཚོན་པ་ཡིན་ན་སྦག་སྦག་ད་རྒྱ་གར་ལ་མཚོན་པ་ཡིན་ན་མི་ཚང་མ་ལ་སྦག་སྦག་ཡོད་རེད་པ། ཕལ་ཆེར་ད་ཁྱིམ་ཚང་རེ་རེ་མི་རེ་ངོ་རེ་ལ་སྦག་སྦག་མེད་སྐྱོ་ཅིག་ཡོད་མ་རེད་པ། སྦག་སྦག་དེ་བེད་སྤྱོད་བཏང་བྱས་ཡང་མི་ཡར་མར་སྐྱེལ་ཅིག་མི་སེར་དཀྱུས་མར་མཚོན་པ་ཡིན་ན་དེ་འཚོ་ཐབས་ཅིག་ཆགས་བསྡད་འདུག་ག་དེ་ནང་བཞིན་གྱི་དེ་རིང་ཁ་སང་སྐད་གྲགས་ཆེ་བའི་རེ་པི་ཌོ་ཞེས་པ་དང་ཨུ་བར་དང་ཨོ་ལ་བྷའིག་ཊེག་སི་ལ་ཆགས་བསྡད་འདུག་ག་འོ་འདི་ཁྱོན་ཡོངས་ནས་ཨ་ནི་བཀག་ཡིན། འོ་འདུག་བྱས་ཨ་ནི་ད་ལྟ་སྦག་སྦག་སྒང་ལ་མི་ཡར་མར་འགྲོ་ཡས་དེ་མཚོན་པ་ཡིན་ནའི་ལས་ཡར་མར་འགྲུལ་བཞུད་བྱས་རེད་པ། ཊྲན་སི་པོར་ཊི་ཟེར་བ་དེ་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་མཚོན་པ་ཡིན་ན། ད་མི་མང་མང་པོ་ཅིག་དང་དེ་ནང་བཞིན་གྱི་ཀ་ན་ཊ་ཀ་གི་མངའ་སྡེའི་ནང་ལ་ཡོད་པའི་ལོག་སར་པ་ཟེར་བ་ཁོ་རང་ཚོ་གཞུང་གཅིག་གི་ཆེས་མཐོའི་ཁྲིམས་ཁང་གི་བཀའ་རྒྱ་འབྱོར་བ་སྦག་སྦག་ཚང་མ་ལོ་བཀག་ཡིན། བྷའིག་ཊེག་སི་ལས་དེ་ཡར་མར་འགྲོ་ཆོག་མེད་ལབ་དེ་ལ་ཨ་ནི་ངོ་རྒོལ་གྱི་རྣམ་པ་སྟོན་གནང་ཤག་སྟོན་གནང་ཡ་ག་རེ་ཞུས་པ་ཡིན་ན་གིག་ཝར་ཀར་ཟེར་དོ། གིག་ཝར་ཀར་ལབ་ཡིན་ན་ཨིན་ཇི་ནང་གི་ཚིག་དེ་ལས་ཀ་ཆུ་ཚོད་གཅིག་གཉིས་བྱས་བྱས་པ། སྤྱིར་བཏང་རྒྱ་གར་དེ་མཚོན་པ་ཡིན་ན་ལུང་པ་གཞན་པ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་བཞིན་ནམ་རྒྱུན་སློབ་ཕྲུག་ཅིག་ལ་མཚོན་པ་ཡིན་ན་ལས་སློབ་གྲྭ་གྲོལ་སོང་ན་ལས་ཀ་བྱས་བྱས་ཆུ་ཚོད་གཅིག་གཉིས་ལས་ཀ་བྱས་བྱས་པེ་ཤག་བཟོ་ཡ་འདྲ་ཅིག་ཡོད་མ་རེད་པ། གོ་སྐབས་ད་དཀའ་ལས་ཁག་པོ་རེད་པ། ཡོད་ཡོད་སྲིད་རེད་པ། ད་གུས་མོས་ཧ་གོ་ཡ་ན་མཐོང་མ་སོང་རེད་པ། ད་ལྟ་བར་དུ། ཨ་ནི་ཡིན་ནའི་ལས་ད་སྦག་སྦག་དེ་ལ་མཚོན་པ་ཡིན་ན་ད་ལྟ་ལོ་ཤས་ནང་ལ་ཨ་ནི་ལས་ཀ་ཚར་སོང་ན་ཁ་ཤས་ལས་ཀ་ཚར་སོང་ན་སྦག་སྦག་དེ་བཏང་བྱས་མི་ཡར་སྐྱེལ་མར་སྐྱེལ་བྱས་བྱས་འཚོ་ཐབས་དེ་ཆགས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་སྦེང་ལོར་སོགས་ཅིག་མཚོན་པ་ཡིན་ན་མི་ས་ཡ་མང་པོའི་འཚོ་ཐབས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཆེས་མཐོའི་ཁྲིམས་ཁང་གི་འཚོ་ཐབས་དེ་ཨ་ནི་བཀག་འདུག་ཚུལ་བྱས་ནས་ཡང་སོ་སོའི་བསམ་ཚུལ་བཤད་གནང་མཁན་འདུག་ཞུ་ཡ་ཡིན། ཁོ་རང་ཚོ་གིག་ཝར་ཀར་ཟེར་འདུག་པ། སྦག་སྦག་བཏང་བྱས་འགྲོ་བསྡད་མཁན་གྱི་མི་འབུམ་གཅིག་ཙམ་ཡོད་རེད་ཟེར། ད་ལྟའི་ཆ་ནས་བརྩིས་པ་ཡིན་ན་ཕོ་ སྦེང་ལོར་རང་ལ་རེད་བ། ལས་ཀ་ཞོར་ལས་བྱེད་བསྡད་མཁན་རེད་བ། ད་མོ་ཊ་ཅིག་དང་ཡང་མིན་ན་ཨུ་བར་ཅིག་ཨུ་བར་ཟེར་ཨོ་ཊོ་ཅིག་ཉོ་དགོས་བསམ་པ་ཡིན་ན་གོང་ཆེན་པོ་ཞེ་དྲག་རེད་བ། ཡང་ཉོ་ཐུབ་མ་རེད་བ། མི་སེར་དཀྱུས་མ། ད་སོ་སོ་སྦག་སྦག་ཅིག་དཀའ་ལས་རྒྱབ་རྒྱབ་རྒྱབ་ཉོས་བྱས་ཨ་ནི་དེའི་ཞོར་ཞོར་དངུལ་ཅིག་བཟོ་ཡ་དེ་ཨ་ནི་ཆེས་མཐོའི་ཁྲིམས་ཁང་གིས་བཀག་བྱས་ཨ་ནི་མི་ཁྲི་འབུམ་གཅིག་ཙམ་ལ་ཨ་ནི་ལས་ཀ་མེད་པ་ཆགས་རེད། འོ་འདྲ་ཞིག་འདུག་གསར་འགྱུར་ནང་། དེ་ནང་བཞིན་གྱི་ཁོང་ཚོ་ལས་ཀ་མེད་པ་ཆགས་པའི་རྐྱེན་གྱིས་ཨ་ནི་ཁོང་ཚོའི་ད་ཁ་ལག་ཟ་ཡ་འབྱོར་བ་ནང་མི་ཁྱོ་ག་གཅིག་སྦག་སྦག་བཏང་བྱས་ཕྱིན་པ་ནི་དེའི་རྒྱབ་ལ་ནང་མི་སྤུ་གུ་བཞི་ལྔ་བྱས་ཨ་མ་བྱས་པ་ཕ་བྱས་སྤོ་བོ་བྱས་རྨོ་བྱས་ཡོད་རེད་བ། དེ་ཚོ་སྒུག་བསྡད་རེད་བ། གྲོད་ཁོག་དེ་སྒུག་བསྡད་རེད་བ། མི་རྒྱ་གར་ནང་ལ་སྤྱིར་བཏང་གི་རྒྱ་གར་ནང་ལ་ཁྱོ་ག་དེ་ལས་ཀ་བྱས་ཨ་ནི་བཟའ་ཟླ་ཟེར་བ་བཟའ་ཟླ་དང་སྤུ་གུ་དང་སྤོ་དང་རྨོ་དང་ཚང་མ་ནང་བསྡད་བསྡད་འདུག་ག་བྱས་ཙང་མི་གཅིག་དཀའ་ལས་རྒྱབ་རྒྱབ་རྒྱབ་ནང་མི་ཚང་མ་ལོ་ད་རེ་བ་རྒྱབ་བསྡད་རེད་བ། འོ་འདི་ལྟོ་ཕོགས་དེ་བརླག་པ་རེད། དེ་རིང་གི་གནས་ཚུལ་འདི་རྐྱེན་པས་གསར་ཁང་ནང་བྲིས་ཤག་ཧིན་དུ་སི་ཐན་ཊའིམ་ནང་། ཨ་ནི་ད་ལྟ་ལོག་ས་བྷ་ཞེས་པའི་འདིའི་ནང་ལོགས་ལ་ལས་འགུལ་སྤེལ་མཁན་མི་གཅིག་གིས་ཡི་གེ་བྲིས་ཤག་པ། ཆེས་མཐོའི་ཁྲིམས་ཁང་ལ་ཁྱེད་རང་ཚོས་ཧ་གོ་མ་རེད། ལས་ཀ་འདི་ཆ་མཚོན་པ་ཡིན་ན་བའིག་ཊེག་སི་ཟེར་བ། བའིག་ཊེག་སི་རའི་ཌར་སྦག་སྦག་བཏང་བྱས་ཨ་ནི་མི་ཡར་མར་སྐྱེལ་མཁན་དེ་ཚོའི་མང་ཆེ་ཅིག་སློབ་ཕྲུག་རེད། ད་ལྟ་ཀར་ན་ཊ་ཀ་ནང་ལོགས་ལ་ཀར་ན་ཊ་ཀ་མངའ་སྡེ་ནང་ལོགས་ལ་ཡོད་པའི་སྦག་སྦག་ཡར་མར་བཏང་མཁན་དེ་ཚོ་སློབ་ཕྲུག་བྱས། སློབ་ཕྲུག་དེ་ཚོ་ད་མི་ཚང་སྐྱོ་པོའི་སློབ་ཕྲུག་སྤུ་གུ་འདྲ་ཡོད་རེད་པ། སོ་སོ་ཞོར་ཞོར་ལ་དངུལ་བསགས་ཡ་བྱེད་པ་ཁོ་ན་ཚོ། དེ་རིང་མི་གཅིག་སྐྱེལ་བ་ཡིན་ན་མི་10་སྐྱེལ་བ་ཡིན་ན་སྒོར་མོ་500་རག་ཡ་ཡོད་རེད་པ། ཨ་འདྲ་གི་སློབ་ཕྲུག་སློབ་སྦྱོང་བྱེད་ཀྱི་བྱེད་དཀའ་ལས་རྒྱབ་མཁན་རེད། དེ་ནས་daily wages workers ཟེར་འདུག་པ། ཉི་མ་ཉི་མ་ཉིན་གླ་གི་ལས་ཀ་བྱེད་བསྡད་མཁན་འདྲ་ཡོད་རེད་པ། དེ་ཚོ་རེད། དེ་ནས་ཨ་ནི་sole bread owner in their families། ནང་མི་གཅིག་གོང་དུ་ཞུས་ཚར་ནང་བཞིན་ནང་མི་གཅིག་པ་ཕ་གཅིག་བྱས་རྒྱབ་ལ་མི་10་ཙམ་ཡོད་རེད་ད། སྤུ་གུ་ལྔ་བྱས་སྐྱེ་དམན་བྱས་པ་ཕ་བྱས་ཨ་མ་བྱས་སྤོ་རྨོ། འོ་འདི་ད་མི་sole bread owner ཟེར་བ་ནང་ན་ད་ཡོང་སྒོ་ཡོད་ན་མེད་ན་གཅིག་ཡོད་པ། དངུལ་བསགས་མཁན་ཡོད་ན་མེད་ན་གཅིག་དེ་ཨ་ནི་སོ་སོའི་ལས་ཀ་དེ་ཤོར་འགྲོ་གི་རེད་ཟེར་འོ་འདྲ་བྲིས་ཤག་དེ་ནང་བཞིན་གྱི་ད་སྙན་ཞུ་རྒྱབ་མཁན་གྱི་མི་དེ་རེད་ད། Some of us work all day ཟེར། མི་ང་ཚོའི་བཟོ་འདྲ་ཡིན་མིན་ན་ཉི་མ་ཉིན་གང་རྦད་དེ་ཉི་མ་བདུན་གུང་སེང་བཅད་མེད་པ་བྱས་ལས་ཀ་བྱེད་ཀྱི་ཡོད་ཟེར་བ། ཆུ་ཚོད་10་ནས་བྱས་12་བར་ཉི་མ་གཅིག་ནང་ལས་ཀ་བྱེད་ཀྱི་ཡོད། ག་ཅི་ལབ་ཡིན་ན་ང་ཚོའི་ཁྱིམ་ཚང་འདི་ལ་ཁ་ལག་ཅིག་དགོས་རེད་པ། ཕིཌ་ལབ་ཡིན་ན་ཁ་ལག་ཟ་ཡ་ཅིག་དགོས་རེད་ཟེར། འོ་འདི་ཆེད་དུ་ནི་དཀའ་ལས་བརྒྱབ་བྱས་ཉི་མ་ཚ་པོའི་ནང་hot sun, heavy rain། ཆར་པ་བརྒྱབ་ནས་འདྲ་ཉི་མ་ཚ་པོ་ཆར་པ་བྱས་རླུང་འཚུབ་བྱས་traffic ཡོད་རེད་པ། ད་སྦེང་ལོར་དང་ད་རྒྱ་གར་ནང་ད་ཡོད་རེད་པ། མོ་ཊ་འགག་དེ་དེ་ཚོའི་ནང་ལོགས་ལ་ཨ་ནི་རྦད་དེ་སོ་སོའི་དཀའ་ལས་རྒྱག་པོ་ཡོད་རེད་པ། འོ་འདྲ་སེམས་སྐྱོ་པོའི་ཡི་གེ་བྲིས་ཤག་སྙན་ཞུ་ཞིག་བྲིས་ཤག་ཕ་གི་ཆེས་མཐོའི་ཁྲིམས་ཁང་ལ་ཀར་ན་ཊ་ཀ་གི། ད་མོ་ཊ་དེ་རེད་པ། བའིག་ཊེག་སི་ཟེར་བ་རྒྱ་གར་ནང་ལ་དམིགས་བསལ་གྱི་ཀར་ན་ཊ་ཀ་མངའ་སྡེ་ནང་བཀག་ཡ་རྒྱུ་མཚན་ག་རེ། རྒྱུ་མཚན་དེ་གཞུང་གིས་ག་རེ་ལབ་འདུག་ཞུས་པ་ཡིན་ན། Our safety ལབ་ཤག་མི་དེ་ཚོའི་བདེ་འཇགས་ཆེད་དུ་ཨ་ནི་བཀག་ཡོད་ལབ་ཤག་གཅིག་དེ། གཉིས་པ་དེ་helmet quality ཟེར་བ་མགོ་ལ་གོན་ཡ་བདེ་འཇགས་ཀྱི་ཞྭ་མོ་དེ་ཡག་པོ་ཞིག་གོན་གྱི་མི་འདུག་ལབ་ནས་ཁ་གཡར་བྱས་དེ་ཅིག་བཀག་ཤག Lack of regulation have been raised by the government in defense of the ban. རི་གུ་ལེ་ཤོན་ཁྲིམས་དེ་འཁྱེར་མི་འདུག་ཟེར་བ། བའིག་ཊེག་སི་ཟེར་བ་སྦག་སྦག་བཏང་མི་ཡར་མར་སྐྱེལ་མཁན་ཚོ་ཁྲིམས་འཁྱེར་མི་འདུག་ཟེར་བ། རྒྱ་གར་གཞུང་གི་ཁྲིམས་ནས་འགལ་བྱས་ལས་ཀ་བྱེད་ཀྱི་འདུག་དམིགས་བསལ་གྱི་ཊེ་ཕིག་ཟེར་བ་དེ་ཚོ་ད་ཁྲིམས་འདི་མ་འཁྱེར་བྱས། གློག་དམར་པོ་སྤར་ནས་ཙང་ཕྱིན། གློག་སྔོན་པོ་སྤར་ནས་ཙང་ཕྱིན་བྱས་ཨ་འདྲས་ཁྲིམས་མ་འཁྱེར་ཙང་ཨ་ནི་བཀག་པ་ཡིན་ལབ་ཤག་དེ་ནང་བཞིན་གྱི་མི་སྦག་སྦག་བཏང་མཁན་འདྲ་ཡོད་མ་རེད་པས། ཁོ་རང་ཚོ་སྦག་སྦག་བཏང་བྱས་འཚོ་ཐབས་བྱེད་བསྡད་མཁན་གྱི་མི་དེ་ཚོ་ལ་ལའི་སེན་སི་མི་འདུག་ལའི་སེན་སི་རྫུན་མ་རེད་ཤག་ལའི་སེན་སི་ལ་མོ་ཊ་བཏང་ཡ་ལག་འཁྱེར་དེ་མི་འདུག་སྦག་སྦག་བཏང་ཡ་ལག་འཁྱེར་དེ་མི་འདུག་ཟེར་བ། ཁོང་ཚོ་ལ་སྦྱོང་བརྡར་སྤྲད་མི་འདུག་ཁོང་ཚོ་ཨིན་ཤུ་རེན་སི་མི་འདུག་ཟེར་བ། བྱས་ཙང་ཁོང་ཚོའི་ལས་ཀ་བྱས་དང་དེ་ཚང་མ་ལོ་འདི་རེད་ཤག་ཁྲིམས་འགལ་ཐོག་ནས་བྱེད་ཀྱི་འདུག་ཀར་ན་ཊ་ཀ་མངའ་སྡེ་ནང་འོང་འདུག་བྱས་ནས་ཀར་ན་ཊ་ཀ་མངའ་སྡེའི་གཞུང་གིས་ཨ་ནི་སྦག་སྦག་བཏང་བྱས་འཚོ་ཐབས་བྱེད་མཁན་གྱི་ཨ་ནི་ལྟོ་ཕོགས་དེ་བཅག་ཤག་ཞུ་ཡིན། དེ་རིང་སེམས་པ་སྐྱོ་པོ་རེད་པ། དངོས་གནས་གང་བསྡད་དེ་ངའི་དཔོན་པོ་དེ་ཚོ་ཡིན་པ་ན་སྤྱིར་བཏང་ད་སོ་སོ་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་ཡོད་རེད། སོ་སོ་ཁང་པ་རྫིག་པོའི་ནང་བསྡད་ཡོད་རེད། ཡིན་ནའི་ལས་མི་མང་དངོས་གནས་ཀྱི་འཚོ་བ་ད་སྦག་སྦག་བཏང་མོ་ལ་ནི་མི་མང་པོ་ཅིག་ལ་རྦད་དེ་ལྟོ་ཕོགས་དེ་བཅག་པ་རེད་པ། ཡང་ཨ་ནི་ཁ་ལག་ཟ་ཡ་མེད། དམིགས་བསལ་གྱི་སྤུ་གུ་དང་བཟའ་ཟླ་ཚང་མ་སྒུག་བསྡད་རེད་པ། ནང་ལ་སྒུག་བསྡད་རེད་པ། ཨ་ནི་ཅིག་སེམས་པ་སྐྱོ་པོ་ཞིག་རེད་ཤག་གནས་ཚུལ་དེ་མཚོན་པ་ཡིན་ན། ལོ་གཅིག་ནང་ལ་ཁོ་རང་ཚོ་8 crore trips a year། ལོ་གཅིག་ནང་ཀ་རོར་8་འགྲོ་གི་ཡོད་རེད་ད་སྦག་སྦག་ཀར་ན་ཊ་ཀ་མངའ་སྡེ་ནང་ཡར་མར་ཞེ་པོ་འགྲོ་བསྡད་ཡོད་རེད་པ། ཁོ་རང་ཚོ་མི་དེ་འདྲ་མང་པོ་སྦག་སྦག་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་གོང་ཆུང་ཆུང་འདུག་ག་གལ་སྲིད་ང་ནས་བྷི་རེ་ཀི་རོཌ་ཕྱིན་པ་ཡིན་ན་སྒོར་མོ་50་ཙམ་རེད་ཤག་ཁོ་རང་ཚོ། གལ་སྲིད་ཨོ་ཊོ་ཞིག་གླས་པ་ཡིན་ན་སྒོར་མོ་200་ཙམ་རེད་འདུག་ག་ཡང་ཊེག་སི་གླས་ན་500་ཙམ་སྤྲད་དགོས་རེད་པ། ད་ག་ཙམ་གོང་ཁྱད་པར་ཡོད་རེད་ད། ང་ཚོའི་བཟོ་འདྲ་མི་སེར་དཀྱུས་མ་ཡིན་པ་ཡིན་ན་ཨ་ནི་སྦག་སྦག་ག་འགྲོ་ཡ་ཡིན་ཤག་རེད་པ། འོ་འདི་ཨ་ནི་ག་རེ་ལབ་འདུག་ཞུས་པ་ཡིན་ན། ལོ་གཅིག་ནང་ལ་ཀ་རོར་8་ཕྱིན་ཡོད་རེད་ཟེར་བ་ཡར་མར། ཞིག་གིས་མི་མང་པོ་ཅིག་མཚོན་པ་ཡིན་ན་མི་སེར་དཀྱུས་མ་ཅིག་མཚོན་པ་ཡིན་ན་འོ་འདི་གོང་ཆུང་ཆུང་སྤྲད་ཐུབ་ཡས་ཅིག་ཡོད་རེད་པ། མི་ཚང་མ་ལ་སྦག་སྦག་ཡོད་མ་རེད་པ། མི་ཚང་མ་ལ་སྤྱི་སྤྱོད་རླངས་འཁོར་ནང་ཕྱིན་པ་ཡིན་ན་ཁོ་རང་འཛུལ་སོ་མི་འདུག་བ། འཚང་ཁ་ཆེ་ཆེ་འོ་འདི་རྐྱེན་པས་སྦག་སྦག་ཊེག་སི་བའིག་ཊེག་སི་ག་འགྲོ་རེད་ཟེར་ནས་ལས་ད་འདི་བཀག་པ་རེད། གི་དེ་ད་རྐུབ་སྟོད་དེ་རེ་བ་ག་རེ་འདུག་སྙན་ཞུ་དེ་ན་རེད་པ། ཨ་ནི་གཞུང་གི་རེད་པ། ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གི་ཨ་ནི་ཌ་རའི་ཝར་སི་ར་ཊེག་སི་སྦག་སྦག་བཏང་མཁན་གྱི་ཨ་ནི་མི་དེ་ཚོ་ཚང་མ་ལོ་ལ་ཡག་པོ་བྱས་ནས་ལབ་ཡས་ཅིག་ཡོད་པ། སྒྲིག་འཛུགས་འདི་འཁྱེར་ཡོད་རེད་ཕ་གི་འཁྱེར་ཡོད་རེད་ཟེར་ལབ་རོགས་གནང་ཟེར་བ། ཁོང་ཚོའི་གི་ལྟོ་ཕོགས་དེ་མ་བཅག་རོགས་གནང་ཟེར་བྱས་སྙན་ཞུ་ཞིག་བརྒྱབ་ཤག་འོ་འདྲ་ཤག་ཁོ་ན་ཚོ་དེ་རིང་རེས་གཟའ་ཟླ་བ་གི་གསར་འགྱུར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་འོ།